གྲོང་ཁྱེར་དུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ། བུད་མེད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་བཅས་གཟི་བརྗིད་ལྡན་པའི་སྒོ་ནས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོ་བའི་གནས་ཚུལ་ཐོན་ཡོད། དེར་བརྟེན་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་མང་ཆེ་བ་ནས་རྒྱལ་གཅེས་དཔའ་བོ་ཁོང་ལ་མྱ་ངན་རྗེས་དྲན་ཞུ་ཆེད་ལྷག་དཀར་སྒོར་གཞས་སོགས་གཞས་དང་ཞབས་བྲོའི་རིགས་ཞག་མ་49་རིང་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་ཀྱི་བརྙན་ཐུང་རིགས་ཕྱོགས་སྒྲིག་བྱས་ཡོད་པས་རྣམ་པ་ལྷན་རྒྱས་གསན་གཟིགས་ཡོང་བ་ཞུ། འཛམ་གླིང་ཡུལ་གྲུ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་དང་སྦྲགས། ཨ་ནི་དེ་རིང་ནིའུ་ཡོག་ནིའུ་ཇར་སི་བྲོ་ར་ཁྲ་མོའི་མཐུན་ཚོགས་ངོས་ནས་གསལ་བསྒྲགས་ཞུ་ཡ་གཅིག་ལ། སྤྱི་ཟླ་7་པའི་ཚེས་2་ཉིན་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་དུ་སྐུ་ལུས་མེ་མཆོད་ཕུལ་བ་སོང་ཙང་ཨ་ནི་ཁོ་རང་འདས་གྲོངས་སུ་ཕྱིན་པ་རེད། ཨ་ནི་དེའི་གི་མྱ་ངན་རྗེས་དྲན་གྱི་ཆེད་དུ་ནིའུ་ཡོག་ནིའུ་ཇར་སི་བྲོ་ར་ཁྲ་མོའི་མཐུན་ཚོགས་ངོས་ནས་ཨ་ནི་ཁོང་གི་49་ཚར་ཚར་བར་དུ་ལ་ཡ་ཨ་ནི་ང་ཚོའི་ངོས་ནས་ཞབས་བྲོ་དང་དེ་འདྲའི་གི་གོ་སྒྲིག་བྱེད་ཀྱི་མེད། ཨ་ནི་དེའི་ཚབ་ལ་ཡ་རྣམ་པ་ཚོས་ཀྱི་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཆེད་དུ་ཚང་མས་ཨ་ནི་མཆོད་འབུལ་སྨོན་ལམ་བྱེད་ཡ་དང་ད་ག་ནང་བཞིན་ཨ་ནི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡ་ལས་འགུལ་ལ་མཉམ་ཞུགས་གནང་ཡ། དེ་བཞིན་ཨ་ནི་ཁོང་ལ་ཡ་ཨ་ནི་མ་ཎི་གང་མང་མང་བགྲང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ལགས་སོ། བཀའ་དྲིན་ཆེ། ཁྱེད་ཚང་མ་ལོག་ལྷག་དཀར་བཟང་ཞེས་ཞུ་ཡ་ཡིན། ང་ལ་དྭགས་བསོད་ནམས་ལྷག་དཀར་སྒོར་གཞས་ཚོགས་པའི་གི་ཚོགས་གཞོན་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་ཡ་ང་རང་ཚོ་ལྷག་དཀར་ཚོགས་པའི་ངོས་ནས་ཨ་ནི་ཉེ་ཆར་བོད་ཀྱི་དཔའ་བོ་བློ་དགའ་རང་བཙན་སྐུ་ཉིད་མཆོག་ནས་བོད་ཀྱི་རྩ་དོན་ཆེད་དུ་རེད། ད་ག་ནང་བཞིན་ང་རང་ཚོ་གཞིས་བཞུགས་བོད་རིགས་སྤུན་ཟླ་ཡོངས་ཀྱི་ཆེད་དུ་ཨ་ནི་སྐུ་ལུས་མཆོད་མེ་དེ་འདྲ་ཞིག་ཕུལ་གནང་མཛད་ཡོད་རེད། ཨ་ནི་དེ་ལ་ཡ་ང་རང་ཚོ་ཚོགས་པའི་ངོས་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་ད་ལྟའི་དེ་རིང་ནམ་རྒྱུན་འགྲོ་བཞིན་ང་རང་ཚོ་རེས་གཟའ་ལྷག་པ་ནམ་ཡིན་ལ་སྒོར་གཞས་ཐོག་ནས་ལྷག་དཀར་སྲུང་བརྩི་ཞུ་བཞིན་པ་རེད། ཡིན་ན་ཡང་ད་དེ་རིང་ཆ་ལ་ཡ་མཆོད་འབུལ་སྨོན་ལམ་དང་མཉམ་དུ་ཨ་ནི་དེ་རིང་ང་རང་ཚོ་བདུན་ཚིགས་དང་པོ་ཡང་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་ལ་ཡ་མཆོད་འབུལ་སྨོན་ལམ་དེ་འདྲ་ཅིག་གོ་སྒྲིག་ཞུ་གི་ཡོད་ཟེར་འདི་གཅིག་ཞུ་ཡ་ཡིན། ང་རང་ཚོ་ལ་དྭགས་བསོད་ནམས་ལྷག་དཀར་སྒོར་གཞས་ཚོགས་པ་ཨ་ནི་ཞག་49་བར་དུ་ད་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ནམ་རྒྱུན་འགྲོ་བཞིན་སྒོར་གཞས་ཀྱི་ཐོག་ནས་ལྷག་དཀར་སྲུང་བརྩི་ཞུ་བཞིན་པ་རེད། ཨ་ནི་འདི་ང་རང་ཚོ་གནས་སྐབས་རིང་ལ་ཡ་འདུག་སེ་མཚམས་འཇོག་ཞུས་ཡོད་ཟེར་འདི་གཅིག་ཞུ་ཡ་ཡིན། ཨ་ནི་གཉིས་དུ་ནི། ད་ལྟ་བོད་ཀྱི་དཔའ་བོ་བློ་དགའ་རང་བཙན་སྐུ་ཉིད་མཆོག་ནས་ད་ཁ་ཆེམས་མང་པོ་ཅིག་འདུག་ཟེར་ནས་ད་ག་རེ་ཟེར་ཁ་ཆེམས་ནང་དོན་མང་པོ་ཅིག་ཡོད་རེད་བ། ཨ་ནི་ང་རང་རང་ཉིད་ཀྱིས་ད་འདུག་ཟེར་ནས་བལྟས་པ་ཡིན་ན་ད་ད་ལྟ་དཔའ་བོ་ཁོ་རང་ནམ་རྒྱུན་དུ་ལྷག་དཀར་སྒོར་གཞས་ལ་ཡ་དམིགས་བསལ་གྱི་དོ་སྣང་ཡོད་དེ་ངས་དེ་འདྲ་ཅིག་རེད་ཤག་ཨ་ནི་དེ་ཡང་བོད་ཆོལ་ཁ་གསུམ་གྱི་གཞས་ལ་ཡ་ཚང་མ་འདུག་ཟེར་མཉམ་ཞུགས་བྱེད་དེ་ངས་གང་ཟག་དེ་འདྲ་ཅིག་ད་ངེད་ཀྱི་བརྙན་ཐུང་འདུག་ཟེར་ནས་མཇལ་བ་ཡིན་ན་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་ར། ད་ཁོ་རང་རང་ཉིད་ཀྱིས་ད་ག་རང་གསུངས་ཡོད་རེད། ཨ་ནི་དེ་ནང་བཞིན་ང་རང་ཚོ་ད་ད་ལྟ་རྒྱ་དམར་དམར་པོའི་གཞུང་གིས་ང་རང་ཚོ་ཆོལ་ཁ་གསུམ་འདི་ད་ག་རེ་ཟེར་དགོས་རེད། དབྱེ་འབྱེད་མེད་པའི་ཐོག་ནས་འདི་འདྲ་ཅིག་ཙབ་ཙབ་བཏང་ཡོད་རེད་ཟེར་ནས་ད་འདི་འདྲ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་ད་མཐའ་མ་དེ་ལ་ངས་ཞུ་ཡ་དེ་འདི་ཞུ་འདོད་བྱུང་སོང་། ཨ་ནི་ཁོ་རང་གིས་ད་ལྟ་ཞལ་ཆེམས་གཞིར་བཟུང་གིས་ད་ང་རང་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་བྱས་ནས་འདི་འདྲ་ཅིག་ཞུས་ཡོད་རེད། ད་ངའི་ངོས་ནས་ཞུ་ཡ་དེ་ད་ད་ལྟ་དཔའ་བོ་རང་ཉིད་ཀྱིས་ཨ་ནི་ཁ་ཆེམས་གཞིར་བཟུང་ང་རང་ཚང་མའི་ལོ་ད་དེ་ཞིག་ག་རེ་ཟེར་གཉིད་དང་མ་སོང་འདི་འདྲ་སད་ཕྱིན། ད་ག་ནང་བཞིན་མ་འོངས་པ་མུ་མཐུད་ནས་ང་རང་ཚོ་བོད་སྤྱི་པའི་དོན་དག་རེད། ད་ག་ནང་བཞིན་བོད་རྩ་དོན་དོན་དག་ལ་ཡང་ང་རང་ཚང་མ་ལོ་འདུག་བཞིན་དཀའ་ལས་རྒྱག་དགོས་ཡ་ཞིག་ཆགས་ཀྱི་འདུག་དེ་ཡང་ང་རང་ཚོ་ད་དབུ་ཁྲིད་གང་ཟག་སུ་འདྲ་ཅིག་གང་ལ་སླེབས་པ་ཡིན་ན་རེད། ད་ག་ནང་བཞིན་ལྟ་བ་ལངས་ཕྱོགས་ག་འདྲ་ཞིག་ཡིན་ན་རེད། ད་ག་ནང་བཞིན་ང་རང་ཚོ་ནམ་རྒྱུན་དུ་ད་ང་རང་ཚོ་ཆོལ་ཁ་རིགས་ག་འདྲ་ཞིག་ན་ང་རང་ཚང་མ་ལོ་ད་རྡོག་རྩ་གཅིག་སྒྲིལ་བྱས་ཕྱིན་ནས་ད་ལྟའི་ཆ་ལ་ཡང་ང་རང་ཚོ་བོད་སྤྱི་པའི་དོན་དུ་རེད། ད་ག་ནང་བཞིན་བོད་རྩ་དོན་དོན་དུ་ང་རང་ཚང་མ་ལོ་མཉམ་རུབ་ཐོག་ནས་ད་ཤུགས་རྒྱག་རོགས་བྱེད། ད་ངེད་ཀྱིས་ད་ལྟ་འདི་བརྙན་འདི་བརྒྱུད་ཅིང་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ། ད་ག་རང་འགྲོ་ཆགས་འདི་ཤག་ལགས་སོ། ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ། རྒྱ་སོ་ནམ་གོང་ས་ལ་བཞུགས་ཡོད་པའི་ནི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་འཚམས་འདྲི་ཞུ། ང་ལྷ་དགའ་བློ་བཟང་ཡིན། འདི་ནས་མོ་གསལ་བསྒྲགས་ཤིག་ཞུ་ཡ་འདུག་གསལ་བསྒྲགས་དེ་གང་ཡིན་ཟེར་ན་ད་ཉེ་ཆར་ང་ཚོ་དཔའ་བོ་དམ་པ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སྐུ་ལུས་མེར་སྲེག་བཏང་ཡོད་རེད། རྣམ་པ་ཚང་མ་མཁྱེན་གསལ་ལྟར་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ས་གནས་བལ་ཡུལ་ཀ་ཐ་མན་གྲུ་བྲོ་ར་ཁྲ་མོ་ངོས་ནས་གཟའ་པ་སངས་དང་སྤེན་པ་ཆ་ཤས་གོ་བཞི་ཡོད་ཙང་། ཨ་ནི་དེ་གོ་བཞི་དེ་ང་ཚོ་ད་ཞག་49་བར་དུ་མྱ་ངན་གུས་འདུད་མཚོན་བྱེད་ཀྱི་ང་ཚོ་གོ་བཞི་དེ་འཁྲབ་ཀྱི་མིན་ཟེར་ནས་འོ་དེ་འདྲ་ཅིག་གསལ་བསྒྲགས་ཞུ་ཡ་འདུག་ཨ་ནི་ད་ང་ཚོ་གི་ས་གནས་འདི་ལ་ཨ་ནི་ཁོར་ཡུག་དང་ད་གང་ཅིའི་ཐད་སྒོ་ནས་དཀའ་ལས་ཁག་པོ་ཅིག་ད་གནས་སྟངས་ག་བ་ལ་བལྟས་ན་ང་ཚོ་ཅིག་མཆོད་འབུལ་སྨོན་ལམ་ཅིག་གོ་སྒྲིག་བྱེད་དགོས་བོར་དེ་ཡིན་ན་ལས་ད་གནས་སྟངས་མང་པོ་ཅིག་གི་སྟེང་ནས་ཚོགས་མ་ཐུབ་པའི་དེ་འདྲའི་གི་རྒྱུ་མཚན་ཆགས་སོང་། དེ་ཡིན་པ་ཡིན་དུས་ཨ་ནི་ད་ང་ཚོ་ཀ་ཐ་མན་གྲུ་བྲོ་ར་ཁྲ་མོ་ངོས་ནས་ཨ་ནི་ཞག་49་ནང་ལ་བདུན་ཚིགས་རེ་རེ་ལ་ཨ་ནི་མཆོད་མེ་བརྒྱ་མཆོད་རེ་དང་ཨ་ནི་ཞག་49་གོང་ཡིན་གྱི་ཉིན་མོ་དེ་ལ་མཆོད་མེ་སྟོང་མཆོད་ཅིག་ཕུལ་ཡག་གི་དེ་འདྲ་ཅིག་གོ་སྒྲིག་ཞུ་གནང་སོང་། དེ་ཡིན་དུས་དེ་ནས་ད་དཔའ་བོ་དམ་པ་ཁོང་གིས་ཨ་ནི་ད་ཁ་ཆེམས་ཟེར་ན་མི་འགྲིག་ཞལ་ཆེམས་ལབ་ན་ད་ང་ཚོ་ཞེ་ས་རུ་མ་སོང་ནས་ཨེ་འདྲ་རེད། ད་དེ་འདྲའི་མང་པོ་ཅིག་ཁོང་གིས་གསུངས་ཡོད་རེད། རྣམ་པ་ཚང་མ་མཁྱེན་གྱི་རེད། ཨ་ནི་ཁོང་གིས་གསུངས་བཞག་པ་དེ་རྣམ་པ་ལྷན་རྒྱས་ཚང་མ་གིས་གང་ཐུབ་ཐུབ་བྱས་ནས་རྣམ་པ་ཚོ་ཚང་མ་གིས་ཤུགས་རྒྱག་ཡ་དང་ཨ་ནི་དེ་གི་ཐོག་ལ་རེ་བ་དང་འབད་བརྩོན་ཡང་ནས་ཡང་ནས་གནང་རོགས་གནང་ཟེར་ནས་ངས་འདི་ནས་མར་རེ་བ་ཞུ་གི་ཡོད། ཨ་ནི་དམ་པ་ཁོང་གིས་ཨ་ནི་དགོངས་གཞི་གང་ཡོད་པ་ཐམས་ཅད་དེ་ཨ་ནི་འགྲུབ་ཐུབ་པའི་གི་ཨ་ནི་སྨོན་ལམ་དང་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་རྒྱུ་དེ་ཡིན། ཨ་ནི་ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་91་གི་འཁྲུངས་སྐར་ལ་ཡ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་རིང་དབྱིན་ཡུལ་ལོན་ཌོན་ལྷག་དཀར་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མྱ་ངན་ཆེད་དུ། ཞག་49་བར་དུ་ལྷག་དཀར་སྒོར་གཞས་མེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཁེ་ན་ཌ་ཊོ་རོན་ཊོ་ས་གནས་ནས་དུ་ཞུ་གི་ཡོད། ཨ་ནི་རྒྱལ་གཅེས་དཔའ་བོ་ཁོ་རང་ཆེད་དུ་དེ་49་ལ་ང་ཚོ་འདི་ནས་གི་སྒོར་གཞས་དེ་ནས་མཚམས་འཇོག་བྱེད་ཀྱི་ཡིན། We're here in Toronto, Canada, and today we pledge not to do Tibetan Gorshay until the 49 days. ཨ་ནི་ང་ཚོ་ལྷག་དཀར་ཚོ་དེ་ཆུ་ཚོད་7་དང་ཕྱེད་ཀ་ལ་ག་དུས་ཡིན་ནམ་བ་སེ་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ག་དུས་ཡིན་ན་གཏང་དགོས་རེད། ད་ལོ་ང་ཚོ་གི་ལྷག་མ་ཅིག་ལ་ག་རེ་བྱེད་དགོས་ཟེར་ན་ག་དུས་ཡིན་ན་ལ་རྒྱལ་གཅེས་དཔའ་བོ་དཔའ་མོ་བློ་དགའ་རང་བཙན་དབུས་པའི་གི་ཚང་མའི་གི་ཆེད་དུ་མ་ཎི་ཕྲེང་སྐོར་རེ་རེ་དེ་ཨ་ནི་ང་ཚོ་བགྲང་གི་ཡིན། For the next year, we pledge, during the break, we usually have long life prayers for His Holiness. So we pledge for the next year to make sure we do one full round of mani in honor of Pawo Loga Rangzen as well as the other Tibetans who self-immolated for the cause of Tibet. མ་ཚད་ཀྱི་ད་ལོ་ནས་ཀྱི་དམིགས་བསལ་གྱི་ནས་ང་ཚོ་གཞོན་སྐྱེས་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཨ་ནི་འཐབ་རྩོད་དེ་ག་འདྲ་ར་ཅིག་བྱེད་དགོས་མེད་ང་ཚོ་ཨ་ནི་ག་ཐོག་ཐོག་བྱས་ནས་ག་དེ་ན་ཁོ་ཚོ་ལ་དེ་བྱེད་ཀྱི་ཡིན། In honor of Pawo Loga Rangzen's most sincere wishes, we pledge to make sure we teach the young Tibetans more about Tibetan language, culture, and especially about the Tibetan freedom struggle. བོད་རང་བཙན་རྒྱལ་ལོ། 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 རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ང་གྲགས་པ་ཡིན། དེ་རིང་འདི་ནས་མར་གསལ་བསྒྲགས་ཞུ་ཡ་ཡིན་འདུག་གསལ་བསྒྲགས་དེ་གང་ཡིན་ཞུས་པ་ཡིན་ན། པེ་རེས་འཛོམས་པ་ཡངས་པ་ལྷག་དཀར་སྒོར་གཞས་ཚོགས་པ་ངོས་ནས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གི་སྐུའི་བླ་གཟའ། ཨ་ནི་རེས་གཟའ་ལྷག་པ་དང་ཨ་ནི་རེས་གཟའ་ཉི་མ་ནམ་ཡིན་ལ་ང་ཚོ་དུས་སུ་སྒོར་གཞས་གོ་སྒྲིག་ཞུ་གི་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ད་སྒོར་གཞས་དེ་གོ་སྒྲིག་ཞུ་ཐབས་བྲལ་བ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་རྣམ་པ་ཚང་མ་མཁྱེན་གསལ་རེད། ཨ་རི་ལ་ཨ་ནི་དཔའ་བོ་ཆེན་པོ་རང་བཙན་བློ་དགའ་མཆོག་གིས་བོད་མི་རིགས་དང་རྒྱལ་ཁབ། བོད་རང་བཙན་སླར་གསོ་གི་ཆེད་དུ་ཨ་ནི་སྐུ་ལུས་མེ་ལ་བསྲེགས་ཀྱི་སྐུ་ཚེ་མ་ཟིན་པའི་ཡུལ་ཤུལ་གྱི་གནས་ཚུལ་དེ་འདྲ་ཐོན་བསྡད་ཡོད་རེད། དེ་འདྲ་སོང་ཙང་དཔའ་བོ་ཁོ་རང་ལ་ང་ཚོ་གི་མྱ་ངན་གུས་འདུད་ཀྱི་ཚུལ་དུ་ཨ་ནི་ཞག་49་པ་མ་ཚང་བར་དུ་ཨ་ནི་སྒོར་གཞས་མི་འཁྲབ་ཡག་དེ་འདྲ་གཏན་འཁེལ་ཚར་ཡིན། དེ་མ་ཟད་ང་ཚོ་ཨ་ནི་རེས་གཟའ་ལྷག་པ་ནམ་ཡིན་ལ་ཨ་ནི་དཔའ་བོ་ཆེན་པོ་རང་བཙན་བློ་དགའ་ཁོ་རང་གི་ཨ་ནི་ཆེད་དུ་མཆོད་མེ་སྨོན་ལམ་དུ་གོ་སྒྲིག་ཡོད། དེ་སོང་ཙང་ཨ་ནི་མི་མང་རྣམ་པ་ཚོ་གང་མང་མང་མཉམ་ཞུགས་གནང་གི་ཕེབས་རོགས་གནང་ཞུ་རྒྱུ་དེ་ཡིན། ཡ་ད་འགྲིག་སོང་། ཨོ་ཚང་མ་འཚམས་འདྲི་ཞུ། དེ་རིང་ངས་རྡ་ས་ལྷག་དཀར་གོ་སྒྲིག་ཚོགས་ཆུང་ཚབ་བྱས་ནས་ནི་གསལ་བསྒྲགས་གལ་ཆེན་པོ་ཞུ་ཡ་ཡོད། ཨོ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ང་རང་ཚོ་རྡ་རམ་ས་ལྷག་དཀར་ཚོགས་ཆུང་ངོས་ནས་ཞག་49་བར་དུ་ལྷག་དཀར་གོ་སྒྲིག་བྱས་ཏེ་མཚམས་འཇོག་བྱས་ཡོད། ཚང་མ་ཐུགས་རྗེ་ཆེ། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྩ་དོན་ཆེད་དུ་སྐུ་ལུས་མེ་མཆོད་ཕུལ་བར་མོན་རྟ་དབང་ལྷག་དཀར་སྒོར་གཞས་ཚོགས་པ་ནས་གདུང་སེམས་མཉམ་སྐྱེད་བྱེད་རྒྱུ། མོན་རྟ་དབང་ལྷག་དཀར་སྒོར་གཞས་ཚོགས་པ་ནས་ཞག་49་བར་སྒོར་གཞས་མཚམས་འཇོག་བྱེད་རྒྱུ་གཏན་འཁེལ་ཡིན། ལྷག་དཀར་བཟང་། ང་ཚོས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལ་ཡང་མྱ་ངན་རྗེས་དྲན་ཞུ་བའི་ཆེད་དུ་ཨ་ནི་ནོར་བུ་གླིང་ག་གི་ལྷག་དཀར་སྒོར་གཞས་དང་གཞས་ཞབས་བྲོའི་རིགས་ཨ་ནི་ཉིན་གྲངས་49་བར་དུ་འདུག་སེ་མེད་ཟེར་གཏན་འཁེལ་བ་ཡིན། ད་ག་ནང་བཞིན་གྱི་ཨ་ནི་ང་ཚོས་ད་ལྟ་ས་གནས་ནོར་བུ་གླིང་ག་ས་གནས་ཀྱི་བརྒྱ་དཔོན་ཁོ་རང་གཉིས་ཀྱིས་འགན་བཞེས་པའི་ཐོག་ནས་ང་ཚོས་བདུན་ཚིགས་རེ་རེ་ལ་ཡང་ཨ་ནི་དེ་ད་ལྟ་འཆི་མེད་དགའ་ཚལ་གླིང་དགོན་པ་ལ་ཡང་ཨ་ནི་འདུག་སེ་ནས་ཨ་ནི་མཆོད་འབུལ་སྨོན་ལམ་ཚོགས་ཀྱི་ཡོད། ཨ་ནི་དེ་ལ་ཡང་ཨ་ནི་ནོར་བུ་གླིང་ག་མི་མང་གང་མང་མང་མཉམ་ཞུགས་བྱེད་པའི་རེ་བ་ཡོད། ཨ་ནི་ཉིན་གྲངས་49་བར་དུ་ང་ཚོས་རྒྱལ་གཅེས་དཔའ་བོ་ཁོ་རང་ལ་ཡང་མྱ་ངན་མཚོན་བྱེད་རང་འདུག་སེ་ནས་ཨ་ནི།